བླུན་པ་མི་བསླུ། རིག་པ་བསྒྲིམས་ན། རིག་པ་བསྒྲིམས་ན། གཞན་གྱིས་སྒྲུབ་ཐུབ་པའི། གཞན་གྱིས་སྒྲུབ་ཐུབ་པའི། བྱ་བ་ཅི་ཡང་། བྱ་བ་ཅི་ཡང་། རུང་། རུང་། ངས་སྒྲུབ་མི་ཐུབ་པས། ངས་སྒྲུབ་མི་ཐུབ་པས། སྙམ་པའི། སྙམ་པའི། གདེང་ཚོད་རྙེད་དོ། གདེང་ཚོད་རྙེད་དོ། འོ་ཡ། ད་ད་ལྟ་འདི། རིག་གནས་ཀྱི་རྨང་གཞི་ཞན་པ་ཟེར་ཡག་གི་སློབ་ཚན་འདིའི་ཀློག་རྩལ་གྱི་བྱེད་སྒོ་འདི་ག་རེ་ཟེར་ན། ང་ཚོ་ལོ་འཁོར་ཡིག་རྒྱུགས་བཏང་བ་རེད། ལོ་འཁོར་ཡིག་རྒྱུགས་བཏང་རྗེས། རིག་གནས་སྐྱེད་ཚལ་ཁང་རང་བཙུགས་ནས་ད་1997་ལོ་ནས་ད་ཅིག་ས་བོན་རེ་བྱུང་ནས། ཨ་ནི་ད་2002་ནས་ད་དངོས་སུ་ཁོ་ར་ཅིག་མང་ཚོགས་ནང་ལ་དེ་བྱེད་ཡག་བྱུང་བ་རེད། ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ཕེབས་རྗེས། ཨ་ནི་ད་གི་བོད་སྐད་ཁ་སང་བོད་ཡིག་སློབ་གྲྭ་ཚུགས་དགོས་ཡ་ལ་སོགས་པ་དེ་འདྲའི་ལམ་སྟོན་བཀའ་སློབ་གནང་ནས། སློབ་གྲྭ་ཚུགས། འདི་ནས་ཅིག་2013་ལོ་ལ་ཡ་དེ་མི་རིགས་སྣ་མང་སྐད་ཡིག་སློབ་གྲྭ་ལ་ཡ་དེབ་སྐྱེལ་བྱས་ནས། ད་ད་ལྟའི་བརྒྱུད་རིམ་ནང་ལོ་ད་20་མ་ཟིན་ཙམ་ཞིག་འདུག་སུ་འདྲ་དེ་ཡོད་རེད་བསམ་སོང་། སློབ་གྲྭའི་ནང་ལོགས་ལ་ཡང་ཨ་ནི་བང་བསྒྲིགས་ནས་གང་བློ་མ་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་དང་པོ་དེ་བྱེད་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ཕྲུ་གུ་ཚང་མ་ལོ་ཁོ་རང་རྣམ་པ་ཚོ་གི་ཨ་ནི་འཛིན་གྲྭའི་ནང་ལོགས་འགྲོ། ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཡང་ཨ་ནི་ང་ཚོ་འཛིན་ཐོ་ཕུལ་ཡག་འདྲ་བ་བྱས། སློབ་གྲྭ་འདི་སྤྱིར་བཏང་ཆུ་ཚོད་9་པ་ནས་ཆུ་ཚོད་2་ཕྱེད་ཀ་9་བར་དུ་རེད་བ། ཨ་ནི་ཆུ་ཚོད་9་པ་ནས་ཆུ་ཚོད་12་ཕྱེད་ཀ་9་བར་དུ་ད་ང་ཚོའི་སློབ་གྲྭའི་ནང་ལོགས་གཙོ་བོ་ར་དེ་ལ་ནི་ད་བོད་ཀྱི་སྐད་ཡིག་དེ་སྒང་ལ་ཡ་ཨ་ནི་ཉིན་མཚན་ཤེས་ཚད་ཀློག་རྩལ་བྲིས་རྩལ། ད་ག་ནང་བཞིན་ང་ཚོ་གི་ཅིག་གི་ཨ་ནི་ནང་ཆོས་དེ་ཨ་ནི་རྒན་ལགས་ཚོ་གིས་ཕྲུ་གུ་ཚོ་ལ་འདི་བཞིན་བསླབ་གནང་གི་ཡོད་རེད། ཨ་ནི་ཆུ་ཚོད་12་ཕྱེད་ཀ་ནས་ཆུ་ཚོད་2་ཕྱེད་ཀ་9་བར་དུ་ད་ཐ་ན་ང་ཚོ་ཟློས་གར་གྱི་ཅིག་རྒན་ལགས་སློབ་གྲྭའི་ནང་ལོགས་ལ་ཕེབས་ནས་ཨ་ནི་ཕྲུ་གུ་ཚོ་ལ་བོད་ཀྱི་རིག་གཞུང་གི་དང་འབྲེལ་བའི་ཨ་ནི་གཞས་སྣ་འཁྲབ་སྟོན་དང་ཨ་ནི་སྒྲ་སྙན་དང་དེ་འདྲས་བསླབ་གནང་གི་ཡོད་རེད། གཞས་ཚིག་འདི་ནང་ལོགས་ལ་ང་ཚོའི་བོད་ཀྱི་ཡུལ་ལྗོངས་འདི་ག་འདྲས་ཅིག་ཡོད་རེད། གནམ་གཤིས་ག་འདྲས་ཅིག་ཡོད་རེད། ང་ཚོ་བོད་ཀྱི་ལུང་པ་འདི་གཙང་པོ་དང་ལུང་པ་འདི་ག་འདྲས་ཅིག་ཡོད་རེད། ད་ནང་བཞིན་བོད་ནང་གནས་བསྡད་མཁན་སུ་རེད། བོད་པ། བོད་པའི་གི་གཤིས་ཀ་འདི་ག་འདྲས་ག་འདྲས་ཅིག་ཡོད་རེད། འོ་འདི་སྐོར་བཤད། བོད་པའི་གི་གཤིས་ཀ་འདི་དེ། བོད་དུ་ཁོ་རང་ཞི་བདེ་ཡོད་རྒྱུ་ཞིག་སྔོན་མ། ཞི་བདེ་ཡོད་རྒྱུ། ཞི་བདེ་ལབ་དུས་དེ་གི་ལབ་སོང་ཨ། ཞེད་སྣང་དང་དངངས་སྐྲག་དང་དེ་འདྲས་མེད་པ། སོ་སོ་སོ་འཚོ་བ་ག་རེ་སྐྱེལ་ན་དཔེ་སྐྱིད་པོ་བྱས་སྐྱེལ་བསྡད་ཡག་གི་ཨ་ནི་ལུང་པ་འདི་ལ་ཡང་ཞི་བདེ་ཟེར་གི་འདུག་ཨ། ང་ཚོ་ཨོ་སི་ཀྲོ་ལི་ཡ་ཞི་བདེ་འདུག་གས། ཞི་བདེ་འདུག་ཨ། འོ་དེ་ནང་བཞིན་ཡོད་རེད། དེ་ནང་བཞིན་གི་བོད་ལུང་པ་སྔོན་མ་ཞི་བདེ་ད་ག་རང་རེད། ད་ག་ནང་བཞིན་ཡོད་རེད་ཟེར། ད་བོད་ལུང་པའི་གི་མི་ཚོ་ཚོའི་སྤྱོད་པ་ག་འདྲས་ཡོད་རེད་ལབ་པ་རེད། སྤྱོད་པ། སྤྱོད་པ་མི་ལ་གནོད་མ་སྐྱེལ་མཁན། མི་ལ་གཞན་ཕན་ནི་ཕན་ཐོགས་བྱེད་མཁན། མི་ལ་སྙིང་རྗེ་བྱེད་མཁན། འོ་དེ་འདྲས་ཀྱི་སྤྱོད་པ་ཞིག་རེད་ཟེར་མི་འདུག་གི། ང་ཚོ་བོད་པའི་མི་སྤྱོད་པ། ད་ང་ཚོའི་གི་སློབ་ཚན་འདི་ཕྲུ་གུ་ལ་སྤྱིར་བཏང་གི་ཀློག་ཡག་དང་བཤད་ཡག་འདི་གཙོ་འདོན་བྱས། རྩལ་བཞིའི་སྒང་ནས་གཙོ་འདོན་འདི་ཀློག་ཡག་དང་བཤད་ཡག་འདི་གཙོ་འདོན་བྱས་པའི་ནང་ལོགས་ནས་ད་ཕྲུ་གུ་གི་སློབ་ཚན་དང་འབྲེལ་བའི་ཐོག་ནས་ཕྲུ་གུ་གི་སེམས་ཁམས་ནང་ལོགས་ལ་ཡ་ད་ང་ཚོ་གི་མི་རིགས་ཀྱི་སློབ་གསོ་ཟེར་ཡག་ཅིག་ཡོད་རེད་བ། སོ་སོ་གི་སློབ་གསོའི་གི་ལས་འགུལ་འདི་མཉམ་དུ་སློབ་ཚན་དང་འབྲེལ་ནས་ཡོང་བསྡད་ཡག་ཅིག་ཆགས་ཀྱི་ཡོད་དུས་ཙང་འདི་ལ་ཤུགས་རྒྱག་དགོས་ཡག་ཅིག་སྔོན་མ་ང་ཚོ་ཕ་གིའི་རྒྱ་གར་བསྡད་པའི་སྐབས་ལ་སློབ་གསོའི་གི་དེ་དགོས་ཀྱི་འདུག་ཟེར་ནས་ཞུ་བཤད་བསྡད་ཀྱི་ཡོད་རེད་ལ། དགེ་རྒན་སོ་སོའི་གི་སློབ་ཚན་རང་རྐྱང་པ་བསླབས་ཏེ་མ་བསྡད་པ་བྱས་སློབ་ཚན་དང་འབྲེལ་ནས་སོ་སོའི་གི་མི་རིགས་དང་སོ་སོའི་རྒྱལ་ཁབ་དང་སོ་སོའི་གི་ཅིག་གཞུང་དང་དེ་འདྲའི་སྐོར་ལ་ཡ་འབྲེལ་བའི་གི་ཐོག་ནས་བསླབ་བྱ་རྒྱག་དགོས་ཡ་དང་དེའི་སྐོར་ནས་ཡ་ངོ་སྤྲོད་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། ང་ཚོ་འདི་ཨོ་སི་ཀྲོ་ལི་ཡའི་ཤེས་རིག་ལས་ཁུངས་ལ་ཡ་དེབ་སྐྱེལ་བྱས་ཏེ་ཨོ་སི་ཀྲོ་ལི་ཡའི་ཤེས་ཡོན་གྱི་སྲིད་བྱུས་ཀྱི་སྒྲོམ་གཞི་ཅིག་ནང་ལ་ཡ་ཕེབས་དགོས་ཀྱི་ཡོད་རེད། ཡིག་ཚད་བཏང་སྟངས་ཡིན་ན་རེད། སློབ་སྟངས་ཡིན་ན་རེད། བརྒྱུད་ལམ་ཅིག་རེད་བ། ཐབས་ལམ་དེ། ཐབས་ལམ་དེ་ཨོ་སི་ཀྲོ་ལི་ཡའི་ཤེས་ཡོན་སྲིད་བྱུས་ཀྱི་སྒྲོམ་གཞིའི་ནང་གི་སློབ་ཁྲིད་ཀྱི་བྱེད་སྒོ་དང་བརྒྱུད་བྱས་མར་ཕུལ་དགོས་ཀྱི་ཡོད་རེད། ཨ་ནི་སློབ་ཚན་གཞི་བཞག་ས་དེ་བརྒྱ་ཆ་60་ཐམ་པ་དེ་ཨ་ནི་ཤེས་རིག་ལས་ཁུངས་ཀྱི་དེབ་ད་ལྟ་སློབ་དེབ་གསར་པ་དེ་དག་གཞི་བཞག་གི་ཡོད་རེད། འདི་ནས་ང་ཚོས་ཟུར་དུ་ད་40%་ཙམ་དེ་ཨ་ནི་ཕ་གི་ག་རེ་ཟེར་ན་རེད། དགེ་རྒན་སོ་སོའི་དྲ་རྒྱ་ནས་ལེན་ཡག་བོད་ནང་ཡིན་ན་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་རེད། དུས་ཚོད་ཐོག་ནས་དྲ་རྒྱ་ནས་ཕ་གི་ག་ནས་སློབ་ཁྲིད་རྒྱུ་ཆ་མཁོ་འདོན་བྱེད་ཡག་ལྷག་པར་དུ་འདི་ལ་དྲ་རྒྱའི་སྒང་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་བཟོ་བཞིན་ཡོད་ཀྱི་བོད་ཡིག་སློབ་སྦྱོང་གི་དྲ་རྒྱ་དེ་བེད་སྤྱོད་བྱེད་དགོས་རེད། ད་དབྱངས་སྒྲོལ་མའི་ཞིམ་པོ་ཕར་གཡུག་ནས་ག་རེ་བྱེད་དེ་ལབ་ན་ཚན་རིག་གོ་དེ་ཚན་རིག་ཡག་པོ་སྦྱངས་བསྡད་འདུག་ཨ། ཁོ་རང་གི་ཚིག་གྲུབ་འདི་དང་ཨ་ནི་འདི་གཉིས་བོད་ཇ་ཞིམ་པོ་ཟེར་ཏེ་མཉམ་དུ་སྤྲད་ནས་ཚིག་གྲུབ་གཅིག་བཟོས་རེད། ག་རེ་བཟོས་འདུག་ལབ་ན་ཚན་རིག་སྦྱོང་བཞིན་དུ་བོད་ཇ་མཆོད་ཟེར། དཔེ་ཡག་པོ། ལོ་བཞིའི་དགེ་རྒན་བྱས་རིང་དུ་སྔོན་མ་རྒྱ་གར་ཡིན་ན་ཁོ་ག་རེ་ཟེར་རེད། ད་བོད་པའི་སྤྱི་ཚོགས་གཅིག་ནང་ལ་ཨ་ནི་སློབ་ཚན་ཁྲིད་ཡོད་རེད། ཚང་མ་ཁོར་ཡུག་ཁོ་རང་བོད་པ་རེད། ད་ག་ནང་བཞིན་ངའི་སློབ་ཚན་ཁྲིད་ས་དེ་རེད། ཆ་ཚང་མཐོ་སློབ་ག་རེ་ཟེར་རེད། འཛིན་གྲྭ་12་ཐོན་རྒྱུ་ཀྱང་མཐོ་སློབ་ཀྱང་ཆགས་བསྡད་རེད། ཨ་ནི་དེ་ཡིན་དུས་ཙམ་པ་ཁོ་ག་རེ་ཟེར་རེད། རྩ་བའི་སོ་སོའི་སློབ་ཚན་ཁྲིད་ཡག་སློབ་ཁྲིད་ཐབས་ལམ་དང་དེ་ཚོ་བེད་སྤྱོད་བཏང་ན་ཡང་དེ་ལ་འཚམ་པའི་བེད་སྤྱོད་བཏང་། ད་ལོ་10་ཙམ་དེ་གང་སློབ་ཁྲིད་བྱེད་ཀྱི་བསྡད་རེད་བ། ད་ཧོབ་དེ་ཁོ་ང་འདི་ནང་ཁོར་ཡུག་འདི་ནང་གསར་པ་བྱས། ལྷག་པར་དུ་རིག་གནས་སྐྱེད་ཚལ་ཁང་ནང་ལ་ཨ་ནི་སློབ་ཕྲུག་ཚང་མ་འཛིན་གྲྭ་ལྔ་པ་མ་གཏོགས་ཡིན་དུས་ཙམ་པ་ཨ་ནི་དེའི་བར་ལ་སོ་སོའི་ཕ་གི་ནང་སློབ་ཁྲིད་ཐབས་ལམ་འདི་དང་འདི་ནང་ལ་ཨ་ནི་སློབ་ཁྲིད་ཐབས་ལམ་བྱེད་རོགས། དེའི་བར་ལ་ཨ་ནི་ག་རེ་ཟེར་རེད། ད་ཁོད་སྙོམས་ཡས་བྱེད་རོགས། དེ་དཀའ་ལས་གཅིག་བྱུང་སོང་། ད་དེ་ན་དེ་ཙམ་མ་ཟད་ཨ་ནི་འདི་ནང་བོད་ཡིག་སློབ་ཕྲུག་དེ་ག་དེ་ཆ་ཚང་ཨ་ནི་ཕྱི་རྒྱལ་འཚར་ལོངས་བྱུང་རྒྱུ་དེ་ལ་སྐྱེས་རྒྱུ་ཡོད་རེད། རྒྱ་གར་ནས་ལེན་རྒྱུ་ཡོད་རེད། དེ་འདྲ་ཆགས་ཡོང་དུས་ཙམ་པ་ཁོ་རང་ཚོ་ནང་གི་ཤེས་ཚད་དོ་མ་མཉམ་ག་ཚོད་ང་ཚོ་འཛིན་གྲྭའི་ནང་སློབ་ཁྲིད་བྱེད་དུས་ཙམ་པ་ད་ག་རེ་ཟེར་རེད། དཀའ་ངལ་ཟེར་ནས་མི་འདུག་དེ་འདྲས་མང་པོ་ཅིག་དེ་བྱུང་སོང་། ཨ་ནི་དེའི་རྗེས་ལ་ད་ང་ཚོ་དེ་སློབ་ཁྲིད་དགེ་རྒན་བྱས་པའི་རྗེས་ལ་ང་ཚོ་སིད་ནི་ཡུ་ནི་ཝར་སི་ཊི་ལ་ཨ་ནི་དགེ་རྒན་འོས་སྦྱོང་གི་ད་ལྟ་ཟབ་སྦྱོང་ནང་ལ་ཞུགས་པ་རེད། དེ་ནས་དགེ་རྒན་འོས་སྦྱོང་ནང་ལ་ཞུགས་ནས་ཨ་ནི་ལུང་པ་འདི་ནང་ཡང་ཁོ་ང་ཚོ་བོད་སྐད་ཡིག་དེ་སྐད་ཡིག་གཉིས་པའི་ནང་ནས་སློབ་ཁྲིད་ཐབས་ལམ་གྱི་ཐབས་ལམ་མང་པོ་ཅིག་ཨ་ནི་དེ་ས་ག་རེ་རག་པ་རེད། སྤྱིར་བཏང་ཁོ་སློབ་ཁྲིད་ཐབས་ལམ་ཤེས་ཀྱི་ཡོད་དེ་ཡང་ཁོར་ཡུག་འདི་ལ་དཔག་པའི་ཨ་ནི་ག་རེ་ཟེར་རེད། ཡང་སློབ་ཁྲིད་ཐབས་ལམ་དམིགས་བསལ་ལས་དེ་ཡོང་དོ། དེ་འདྲས་ཀྱི་ནི་ང་རིག་གནས་སྐྱེད་ཚལ་ཁང་ལ་སློབ་ཚན་ཁྲིད་ཡོང་དུས་ཙམ་ང་རང་སློབ་ཁྲིད་ཐབས་ལམ་ཡང་དེ་ག་རེ་ཟེར་རེད། ཡར་རྒྱས་བཏང་ཡ་དང་དེ་ནང་ཕན་ཐོགས་ཤུགས་ཆེན་པོ་བྱུང་སོང་། སྤྱིར་བཏང་ཕྱི་རྒྱལ་ལུང་པ་དུས་ཚོད་ས་དེ་ཞུ་ཞིག་ཚིག་གོ་རེད་བ། ད་ཡིན་ནའི་ལས་བོད་རིགས་དེ་ག་རེ་སློབ་གྲྭ་གཟའ་སྤེན་པ་སློབ་གྲྭ་དེ་ག་རེ་དེ་བྱེད་ཡ་དེ་ད་ང་རའི་ངོས་ནས་ཟེར་ན་དུས་ཚོད་འཕྲོ་བརླག་འགྲོ་སོང་བསམ་གྱི་མི་འདུག་རེད་བ། ད་དཔེར་ན་རྒྱ་གར་སླེབས་ནས་བྱས་ག་འདྲ་བལ་ཡུལ་སྣེ་ལེན་ཁང་སླེབས་ནས་བྱས་བོད་གཞུང་གི་གསོན་སྐྱོར་བ། འོ་བྱས་ནས་ད་དེ་དང་བླངས་བྱེད་རྒྱུ་དེ་ལ་ཡ་དུས་ཚོད་འཕྲོ་བརླག་ཕྱིན་སོང་བསམ་གྱི་མི་འདུག་ལ། ང་རའི་ངོས་ནས་ད་སོ་སོའི་ངོས་ནས་གང་ཡོང་ཡོང་བྱེད་ཐུབ་ཅེས་ཕན་ཐོགས་ག་ལ་གང་འཚམ་ཞིག་ཐོབ་ཡོད་རེད་བསམ་གྱི་འདུག་དཔེར་ན་དེ་ག་རེ་ང་དང་པོ་ཡིན་དུས་ཕལ་ཆེར་ང་ཚོ་སྤུ་གུ་གཉིས་གསུམ་དེ་འདྲས་བྱས་སློབ་གྲྭའི་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ལ། ཚུགས་སུ་ད་དེ་འདྲས་དེ་ནས་ད་ཡིན་ནའི་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་བྱས་ད་དེ་ག་རེ། ད་འདི་བུ་ད་དུ་འཁྱོལ་རེད། ད་འདི་འཁྱོལ་འདི་གཙོ་ཆེ་ཤོས་ནི་ད་དེ་ནང་ལ་ཡ་ག་རེ་སིད་ནི་བོད་རིགས་མཐུན་ཚོགས་ཀྱི་ད་རོགས་རམ། ད་ཚོགས་གཙོ་རིམ་པས་རེད། ད་ནང་བཞིན་དེ་ནང་ག་རེ་རྒྱུན་ལས་རིམ་པས་དེ་གས་བརྩིས་དུས་ང་རའི་ངོས་ནས་ད་ད་འདུག་ད་ཞབས་ཕྱི་ཞུས་ཡིན་ལ་ད་འདོད་ནས་མུ་མཐུད་ཞུ་རྩིས་ཡོད། ཨ་ནི་ད་སྤྱི་ཚོགས་གནས་སྟངས་སྐྱོ་པོ་དེ་འདྲས་ཅིག་འཁེལ་དུས་ད་སོ་སོས་ཏིས་ཤེས་ཞན་སྐྱོ་དེ་ད་ཞབས་ཕྱི་ཞུ་ཡ་དེ་ང་རའི་ལས་འགན་གཙོ་བོ་ཡིན་བསམ། ད་ང་ཚོ་ད་ཕྱི་རྒྱལ་གྱི་ས་ཆ་ག་ས་ག་ལ་བོད་པ་དུ་སུ་འཐོར་བསྡད་ཡོད་རེད། ཚུར་རུག་རུག་བྱས། སོ་སོའི་ཅིག་གོམས་གཤིས་དུ་མ་སོང་ན་དེ་འདྲས་ཅིག་ཕ་གི་གནས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། གནས་པ་བྱེད། སྤུ་གུ་དེ་ཚོའི་ནང་ལ་ཡ་དཔེ་ཆ་བཞག་པ་ཡིན་ན། སྤུ་གུ་དེ་ཚོ་ཅིག་ཁ་ཐོར་ལ་བསྡད་པ་ཡིན་ན་ད་ཁོ་དེ་བས་ཀྱང་གོ་དོན་ཡོང་མ་རེད། ད་མཇུག་མ་ཡ་ཡ་ཚར་འོང་དུས་དེ་ནི་ག་ཁུ་ཅིག་གོ་དོན་མེད་དུས་ག་ཁུ་ཅིག་ཤེས་མ་རེད་བ། དེ་འཛོམས་དགོས་ཡ་དེ་ད་ཅིག་ཕ་གི་ཅིག་སློབ་གྲྭ་ཡིན་ན་རེད། ག་རེ་ཡིན་མིན་ན་ཚུར་འདུ་འཛོམས་བྱེད་ཡ་དེ་ད་དེ་དཔེ་གལ་ཆེན་པོ་རེད། དེ་ཡི་ཡར་རྒྱས་བཏང་ལ་གཞས་དེ་ཕན་ཐོགས་ཞེ་པོ་འདུག་ནག་པ་ང་ལུང་པ་ག་རེ་གཞས་ཡིན་པ། ཁམས་གཞས་ཡིན་ན་ཁམས་གཞས། དབུས་གཞས་ཡིན་ན་དབུས་གཞས། ཨ་མདོ་ཡིན་ན་ཨ་མདོ། དེ་གི་ཚིག་དེ་མར་བྲིས། ཚིག་མར་རྒྱུགས་ནས་བྱེད་དུས་སྤུ་གུ་རང་བཞིན་གཞས་དེ་སྦྱང་སྙིང་འདོད། ཡི་གེ་དེ་མ་ཆག་རང་ཆག་རེད་བ། དེ་ཡིན་དུས་སྤུ་གུ་ཁག་ཅིག་ ཁོ་རའི་བོད་ཡིག་དོ་སྣང་སྤྲད་ལས་ཀློག་ཡག་ནས་ག་ཅི་ནས་གཞས་ཚིག་དེ་ང་ཚོ་འདི་ཨ་ནི་བོད་ཡིག་ངང་ནས་ཁྱད་པར་ཞིག་འདུག་གཉིས་ནས་ངས་དེ་གནས་ལ་ད་ད་ལྟ་ང་རའི་ལས་ཀ་འགོ་བཙུགས་ཏེ་ཡོང་གི་མ་འདུག་ཤ་དགོང་དག་དགོང་དག་སྔོན་མ་སློབ་གྲྭ་འགྲོ་དུས་དགོང་དག་དགོང་དག་བསླབ་ཀྱི་ཡོད། ལོ་གཉིས་ཙམ་ཅིག་སྒྲ་སྙན་འདི་རེ་བཏང་རྗེས་གཞས་བཏང་ཡང་ད་ད་སོ་སོ་གཞས་བཏང་ཡ་ཡིན་ནའི་རྐྱང་གཞས་སྒང་གཞས་ཚིག་ངག་ཐོག་ཟིན་ཡ་འདི་དཔེ་མི་སྲིད་གལ་ཆེ་པོ་འདི་གཅིག་བྱས་ཡོང་དུས་བོད་ཡིག་སྒང་རང་བཞིན་ཁ་ནས་ཨ་ནི་ཡར་རྒྱས་ཞུགས་འདུག་ག་དེ་ཡིན་དུས་ད་ད་ལྟ་ངས་དེ་དམིགས་ཡུལ་གཙོ་བོ་ག་རེ་ཟིན་གྱི་ཡོད་རེད་ཟེར་ན། སྤུ་གུ་གཅིག་ཡིན་ཚར་རེ་ཞོག་ཨོ་དེ་ཡང་ཆད་པ་ཆགས་རྗེས་མི་རིགས་གང་གའི་འགྲན་བསྡུར་ཅིག་ལ་ན་ཁྱེད་རང་བོད་པ་རེད། བོད་པའི་གཞས་འཁྲབ་ཤེས་ཀྱི་ཡོད་ཅིག་འཁྲབ་ཤེས་ཀྱི་ཡོད་ཟེར་དེ་འདྲ་ཅིག་བཟོ་ཐུབ་ན་བསམ་པས། ཡ། ད་ང་ཚོ་མཉམ་དུ་བཏང་ང་། ཨ་ཡི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་གི་གུ་ཅ་ཝེ། ཨ་གི་གུ་ཨི། ཨ་གི་གུ་ཨི། དང་པོ་སླེབས་དུས་ཁོང་ཚོ་བོད་ཡིག་ཀ་ཁ་བྲིས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ལོ་ཆུང་འདྲ་བོ་ན་ཁོང་ཚོ་ཀ་ཁ་བྲིས་ཤེས་ཀྱི་ཡོད། ཨ་ནི་དང་པོ་སླེབས་ན་ད་ཞེ་ས་དེ་ཧ་ལམ་སྤུ་གུ་ཞེ་དྲག་ཤེས་ཀྱི་མི་འདུག་སྤུ་གུ་མང་ཆེ། ཨ་ནི་ད་ལྟ་ཞེ་ས་དེ་ཧ་ལམ་ད་ལྟ་ཨོ་ཙི་ཨོ་ཙི་ཤེས་ཀྱི་ཡོད་སྤུ་གུ་མང་ཆེ། ནང་ལ་ཞེ་ས་བེད་སྤྱོད་བྱེད་རོགས་ཅིག་ལབ་ཡོད་ར། ང་རའི་དམིགས་བསལ་ངའི་ཞེ་ས་དང་འདྲ་ཚིག་ཆུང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 ་ལབ་ཡོད། ཀ་ཁ་ཀ་ཁ་ཟེར་འདྲ་མེད་དམིགས་སུ་མ་ལབ་བྱས། ཨ་ནི་རྡོག་རྡོག་ཚིག་རྡོག་རྡོག་ཚིག་ཡིན་རྒྱུ་འདྲ། ཨ་ནི་འོ་འདི་དོན་ཞེ་ས་དང་ཨ་ནི་ཕལ་སྐད་ག་འདྲ་ཡིན་མིན་འོ་འདི་ངོ་སྤྲོད་བྱས་ར། ཁོང་ཚོ་དཔེ་ཡག་པོ་ཤེས་ཀྱི་ཡོད། སྤུ་གུ་ཁ་ཤས་ལ་ད་ཧང་སང་ཡག་པོ་ཐོན་གྱི་འདུག་གང་ཡིན་ཟེར་ན་རང་སྦྱོང་སྐུ་ནས་ལས་རང་སྦྱོང་ཡག་པོ་བྱས་ཀྱི་འདུག་གཅིག་ནམ་རྒྱུན་དང་པོ་སྨྱུ་གུ་ལག་པ་འཆང་མ་ཤེས་ནས་ཅི་ནས་གཅིག་ཡི་གེ་ཀ་ཁ་བྲིས་སྟངས་མ་ཤེས་ནས་ལས་རང་སྦྱོང་ཅིག་བསྐུར་དུས་རང་སྦྱོང་འདི་གཅིག་སྦྱངས་བྱས་སླེབས་དུས་དེ་རིང་རང་སྦྱོང་འབྲི་རྒྱུ་དེ་མཇུག་གོ་གི་རང་སྦྱོང་ཅིག་བསྐུར་དུས་དེ་ལས་ཡག་ག་ཆགས་རྒྱུ་འགྲོ། འདྲ་ཡག་ཡིན་ནོ། སྤུ་གུ་ཁ་ཤས་ནི་ཡང་ཅིག་ཅིག་སྣང་བ་ཞེ་དྲག་མེད་བྱས་ཡང་ཕ་མེས་ཀྱི་རྒྱབ་སྐྱོར་ལ་བརྟེན་གྱི་འདུག་མང་ཆེ་དེ། ཡང་ཕ་མའི་རྒྱབ་སྐྱོར་ཡག་ག་ཡོད་ན་སྤུ་གུ་དེ་ཡག་ག་ཤེས་ཀྱི་འགྲོ་ཅིག་ཕ་མའི་རྒྱབ་སྐྱོར་ཞེ་དྲག་མེད་ན་སྤུ་གུ་དེ་དེ་སྐྱོ་འགྲོ་ཅིག་འདི་འདྲ་ཞིག་འདུག་ཕ་མའི་འཐུས་ཚོགས་དེ་རིག་གནས་སྐྱེད་སྲིང་ཁང་ལ་ཡོད་པའི་ནི་ཁྱིམ་བདག་རྣམ་པའི་ད་འཐུས་མི་རབས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་ལས་ཀ་གཙོ་བོ་དེ་རིག་གནས་སྐྱེད་སྲིང་ཁང་དེ་ཚགས་ཚུད་པོ་ཡོང་ཡ་དང་གཅིག་ཨ་བ་ཚོ་ལ་ཡ་ཤེས་ཡོན་གྱི་ད་ལྟ་ང་ཚོའི་མི་རིགས་སྐད་ཡིག་ཏག་ཏག་ཡག་པོ་ཅིག་བསླབ་ཐུབ་ཡ་ལ་ཡ་ང་རང་ཚོའི་དང་བླངས་དགེ་རྒན་དང་ལས་བྱེད་མང་པོ་ཡོད་རེད། ད་ཁོ་རང་ཚོས་ཅིག་གནང་མ་ཐུབ་པ་དང་དེ་འདྲས་ཀྱི་ཅིག་ཁོ་རང་ཚོས་མ་སྙོབ་པ་ས་ལ་ད་ང་ཚོས་ཨ་ནི་ད་ག་ཟེར་ན་གྲ་སྒྲིག་དེ་ཕར་མ་ཟིན་ནས་བས་ཅིག་ཆོམ་ཅིག་ཤོར་ད་ཅིག་བྱས་ཅིག་ཤོར་ཅིག་ད་ང་ཚོས་ག་དུས་ནས་འོ་དེ་འདྲས་ཅིག་ད་གཙོ་བོ་དམིགས་ཡུལ་ཅིག་དེ་རེད། ཕ་མའི་འཐུས་ཚོགས་ཀྱི་དེ་ལ་ཡ་ཁྱིམ་བདག་ལྔ་ལྔ་ཞིག་ཐུག་ཞོགས་ཀས་མི་ནས་ཡ་ཨ་བ་ཚོ་ཡ་བ་སི་ནང་ཕེབས་དུས་ཙམ་པ་བ་སི་ནང་ཡར་ཁྲིད་ཡ་བྱས་མར་ལེན་ཡ་བྱས་ཚང་མ་ད་འགན་འཁྱེར་བྱས་ཁྱིམ་བདག་ལྔ་ལྔ་ཞིག་བཏང་གནང་དགོས་རེད། འོ་དེ་ཡིས་ད་ཅིག་རུ་མི་བཟོ་ཡ་བྱས་འོ་དེ་གས་ཚང་མ་འདུག་སེ་ང་ཚོས་འགན་འཁྱེར་བྱས་བཏང་དགོས་རེད། དེ་དུས་གཟའ་སྤེན་པ་གང་ཡིན་ད་ངས་སྤྱི་སྤྱོད་རླངས་འཁོར་དེ་བཏང་བྱས་ད་སྤུ་གུ་དེ་ག་ཚང་མ་འདི་ག་ཞོགས་ཀས་དང་པོ་གཟའ་ཕུར་བུ་ལ་དེ་བ་སི་འདི་མིན་འདི་ལེན་ག་འགྲོ་རེད། ད་སྤྱི་སྤྱོད་རླངས་འཁོར་འདི་མིན་འདི་ལེན། ཨ་ནི་གཟའ་སྤེན་པའི་ཞོགས་ཀས་དེ་ད་ཆུ་ཚོད་7་དང་ཕྱེད་ཀ་ཙམ་ཅིག་ནས་འགོ་བཙུགས་བྱས། ཨ་ནི་བ་སི་ནས་ཚུགས་ག་དེ་སླེབས། དེ་ན་སྣུམ་དེ་ཚོ་ད་ལྟ་རེད་འདུག་གས། དེ་བ་སྐྱོན་ཆ་ག་རེ་འདུག་གས་དེ་གས་ཚང་མ་འདི་ག་ད། སྤུ་གུ་དེ་གས་ད་ཐེངས་མ་གསུམ་ཙམ་ཞོགས་ཀས་ཡར་རྒྱབ་མར་རྒྱབ་བྱས་རེད། དགོང་དག་ཡང་ཐེངས་མ་གསུམ་ཙམ་ཞིག་ཡར་རྒྱབ་མར་རྒྱབ་བྱས། དེ་ཚར་ནས་གི་ག་རེ་ཟེར་གི་རེད། ད་དེ་དགོང་དག་ཡང་སྣུམ་འདི་གས་བླུགས། འདི་མིན་འདི་ཡང་སྐྱེ་ས་གཞན་དག་སྐྱེ་ག་འགྲོ་རེད། དེ་བར་དེ་གཙང་མ་བཟོ་གི་རེད། འོ་དེ་འདྲ་ར་ཅན་རྟག་པར་དེ་འདྲ་ར་ཅན་འགྲོ་ཤོག་གི་ཡོད་རེད། ང་ད་འཛིན་གྲྭ་ནང་གོང་ས་མཆོག་གི་མཛད་རྣམ་སྦྱང་གི་ཡོད། ཨ་ནི་དེ་ང་སློབ་གྲྭ་འདི་སླེབས་དེ་དེ་སྐྱིད་པོ་རེ་ཞིག་འདུག་ང་རང་གྲོགས་པོ་དང་ཨ་ནི་དེ་ད་ངའི་སྤུན་ཀྱག་ཆུང་བ་དང་ཚང་མ་ཡོད་ར། མཉམ་དུ་སློབ་སྦྱོང་སྦྱང་གི་ཡོད་ར། སྐྱིད་པོ་རེ་ཞིག་འདུག་ང་དེ་བོད་སྐད་སྦྱང་བ་འདི་གང་ཞིག་ན་དེ་རྗེས་མ་ད་ང་དེ་རྗེས་མ་ཆེན་པོ་ཆགས་ན་ད་ང་ཆང་ས་རུ་རྒྱག་པ་ཞིག་ན་ར། ད་ང་ངའི་སྤུ་གུ་དེ་ཚོ་ལ་ད་ང་བོད་སྐད་བསླབ་དགོས་ར། ཁོང་ཚོ་དེ་ཁོ་ད་བོད་རིག་གཞུང་མ་བརླག་བྱས་ནས་ཁོང་ཚོ་བསླབ་དགོས་ར། འོན་བྱས་ནས་ང་ད་བོད་སྐད་དེ་སྦྱང་བ་ཞིག་ཡིན། ཨ་ནི་ང་བོད་ཡིག་འཛིན་གྲྭ་ག་རེ་བྱས་ནས་ཡོང་གི་ཡོད་ལབ་ན། བོད་སྐད་དྲན་པ་མ་བརྗེད་ཡ་ཆེད་དུ་ཡོང་གི་ཡོད། ཡིན་ནའི་ང་ཡར་རྒྱས་འགྲོ་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ད་ ད་ལྟ་ཤེས་རྒྱུ་དེ་ཚོ་དྲན་པ་མ་བརྗེད་ཆེད་དུ་ཡོང་གི་ཡོད། གལ་སྲིད་དྲན་པ་བརྗེད་ན་ཨ་ནི་ང་རང་ཕ་མ་དང་ཚང་མས་ད་བོད་པ་ཡིན་ལ་ང་རང་ངོ་ཚ་ས་རེད། ཨ་ནི་འོ་ན་བྱས་ནས་བོད་ཡིག་སྦྱང་གི་ཡོད། ད་ང་ཚོ་བོད་པ་བོད་པ་ཐུག་དུས་སྐབས་སུ་ད་བོད་ཡིག་ད་བོད་སྐད་རྒྱག་པ་ར། ཨ་ནི་སེམས་པ་སྐྱིད་པོ་ཞིག་འདུག་ད་སོ་སོ་བོད་པ་ར། ཨ་ནི་བོད་སྐད་ཅིག་རྒྱག་དུས་འོ་གཙང་མ་རོ་ཞིག་མཐོང་གི་ར། ད་ཨ་ནི་འཛིན་གྲྭ་ནང་ད་ང་ཚོ་ད་མང་པོ་ཞིག་སྦྱང་གི་ཡོད་ར། ད་བྱེད་སྒོ་མང་པོ་ཞིག་བྱེད་ཡོད་ར། ཨ་ནི་དཔེ་ཆ་བཞག་ན་གོང་ས་མཆོག་གི་ལོ་རྒྱུས། ཨ་ནི་རྒྱལ་བ་ཀརྨ་པ་ཀ་ཅིའི་ལོ་རྒྱུས་བྱས། ཨ་ནི་པཎ་ཆེན་རིན་པོ་ཆེའི་ལོ་རྒྱུས་མང་པོ་ཞིག་སྦྱངས་ཡོད་ར། ཨ་ནི་དེ་རིང་ང་ཚོ་འཛིན་གྲྭ་ནང་ག་རེ་སྦྱངས་ཟེར་ན། ད་མིང་ཚིག་བྱ་ཚིག་ཨ་ནི་ཕྲད་དེ་ཚོ་ཨ་ནི་མང་པོ་སྦྱངས་ཡོད་ར། ཨ་ནི་ད་ཚིག་ག་འདྲས་སྦྱར་དགོས་ཡོད་མེད་ད། འོ་དེ་ཚོ་སྦྱངས་ར། ད་སོ་སོ་ད་ང་ད་ལྟ་རྙིང་པ་ད་མ་རེད། ད་དེ་གསར་པ་སླེབས་ཚར་ཟེར། ད་ཡིན་ནའི་ད་དྲན་པ་བརྗེད་ཙང་དེ་ཚོ་ད་སྦྱང་དུས་སྐབས་སུ་ཨ་ནི་ཚང་མ་སླར་གསོ་འདྲ་བོ་བྱེད་འདུག་ང་བོད་ཡིག་ཡི་གེ་བྲིས་ཡ་ང་དགའ་བོ་ཡོད། ཡིན་ནའི་ཀློག་ཡ་ད་ག་རེ་བཤད་ཡ་མཚམས་མཚམས་ཁག་པོ་འདུག་ཨ་ནི་ཤེས་མ་ཤེས་ན་ཨ་ནི་རྒན་ལགས་ཡག་པོ་འགྲེལ་བཤད་རྒྱག་གི་འདུག་དོན་དག་འདི་ཚོ་ག་རེ་ཡིན་མིན་ཚང་མ་ཡག་པོ་འགྲེལ་བཤད་རྒྱག་གི་འདུག་ཨ་ནི་ང་རྗེས་མ་ཆེན་པོ་ཆགས་དུས་ཙམ་པ་ང་བོད་ཡིག་ཡག་པོ་ཤེས། ཨ་ནི་བོད་རང་བཙན་ཐོབ་ཡ་ལ་ག་རེ་བྱས་ན་ཨ་ནི་རོགས་པ་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་གནང་། ང་ཚོ་ད་ལོ་དེ་འཛིན་གྲྭའི་ནང་ལ་ཀློག་ཡ་དང་བྲིས་ཡ་དང་མང་ཆེ་བ་སྦྱང་གི་ཡོད། ནི་ངའི་དམིགས་ཡུལ་དེ་རྗེས་མ་ང་ཆེན་པོ་ཆགས་དུས་ཆ་ང་ཆོས་དགེ་ཞིག་དང་བོད་རིགས་མཐུན་ཚོགས་ཀྱི་དགེ་ལགས་ཤིག་དམིགས་ཡུལ་ཞིག་ངའི་ཕ་མས་ང་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་ཨ་ནི་ང་དེ་ཡང་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་ངའི་སྤུན་ཀྱག་དང་གྲོགས་མོ་དང་མང་ཆེ་བ་དེ་འགྲོ་གི་ཨ་ནི་ང་རྒྱབ་སྐྱོར་དང་སེམས་པ་སྐྱིད་པོ་ཞིག་འདུག་དེ་སླེབས་པ་ཙམ། ང་བོད་ཡིག་སྦྱང་དགའ་བོ་ཡོད། ག་ཤེད་ནས་ང་ད་བོད་པ་རེད། ཨ་ནི་ང་ཁ་ར་དེ་ནས་ཡི་གེ་མང་ང་སྦྱངས་ཡོད་རེད། ཨ་ནི་ང་རྗེས་མ་ནས་ཁ་ར་དེ་འདྲ་མི་ཁ་ར་བོད་པ་ལ་དེ་འདྲ་སྐད་ཆ་བཤད་ཡ་ཡོད་རེད། སོ་སོའི་ལུང་པ་མ་ཡིན་པ་མི་གཞན་མ་ཅིག་གི་ནང་ལོགས་ལ་ཡ་ང་ཚོས་གནས་བཅའ་ནས་བསྡད་ཡོད་དུས་ཙང་ལ། འདི་ལ་ཡ་ང་ཚོའི་རིག་གཞུང་དང་མཉམ་དུ་གནས་དགོས་ཡ་ལ་ཡ། ད་འདི་མེད་ན་མེད་དེ་གི་ཨ་ནི་སློབ་གྲྭའི་གི་ཁོར་ཡུག་རྩ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ལ་དུས་ཙང་གཟའ་མཇུག་སློབ་གྲྭ་འདི་དཔེ་རིན་ཐང་ཅན། ཁ་སོར་ད་ཅིག་གི་ཕུགས་རྒྱང་རིང་པོ་ལ་ཡ་སྐད་ཡིག་སྲ་བརྟན་ཡོང་ཡ་ལ་ཡ་འདི་ཨ་ནི་ཅིག་སྤྱི་ཚོགས་ཀྱི་རྒྱབ་སྐྱོར་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་རང་གི་རྒྱབ་སྐྱོར་དགོས་ཀྱི་འདུག་ད་ག་ནང་བཞིན་ཕ་མ་གི་དམིགས་བསལ་དུ་རྒྱབ་སྐྱོར་དགོས་ཀྱི་འདུག་དེ་གས་ཀྱི་རྒྱབ་སྐྱོར་ཡག་པོ་ཚང་བ་ཡིན་ན་ང་ཚོ་མ་འོངས་པའི་གི་ཅིག་དངོས་གནས་སྐད་ཡིག་སྲ་བརྟན་ཡག་པོ་ཞིག་བཏང་ཐུབ་ཡག་གི་སྲ་བརྟན་ཡག་པོ་ཞིག་བཏིང་ཐུབ་ཤག་བསམ་བསམ་རེ་ཞིག་འདུག་ད་དེ་ངས་དཔེ་མ་སྲིད་པའི་གལ་ཆེ་ཤོས་ད་ང་ཚོ་དེ་ཡ་ག་རེ་ཟེར་བ་རེད། ད་སིད་ནི་ལ་བོད་རིགས་མཐུན་ཚོགས་ཡོད་རེད། ཡིན་ནའི་ལས་ད་ག་ས་པི་ཝ་ངོམ་གྱི་རྐུབ་ཟེར་གྱི་ང་ཚོ་ད་ངོམ་ཡ་རེད། དེ་སློབ་གྲྭ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སློབ་གྲྭ་དེ་ཁ་ཡོད་ལག་ཡོད་ཀྱི། དང་པོ་ང་འདིར་སླེབས་དུས་ཕྲུ་གུ་40་50་ར་ཅིག་རེད་ཤག་ད་ད་ཕྲུ་གུ་100་ཟིན་འགྲོ་རེད། འདི་འདྲས་ཅིག་ད་མ་འོངས་པ་ལ་ཡ་ཨ་ནི་ཕྲུ་གུ་དེ་ཚོ་བོད་ལ་ཕྱིན་པ་ཡིན་ནའི་ལས་ཨ་ནི་བོད་ནང་གི་གཞིས་བཞུགས་བོད་མི་ཚོ་དང་སྐད་བཤད་དུས་ཨ་ནི་སྐད་ཕྱེད་ཀ་དབྱིན་ཇི་དང་ཕྱེད་ཀ་ཨ་ནི་བོད་སྐད་རྒྱག་མ་དགོས་ཤག་ད་ཅིག་དེ་འདྲས་ཅིག་བཟོ་ཡ་ལ་ཡ་ཨ་ནི་དེ་གཟའ་མཇུག་སློབ་གྲྭ་དེ་དཔེ་མ་སྲིད་པའི་ཨ་ནི་གལ་ཆེ་བ་ཅིག་མཐོང་འདུག་ད་ལྟ་དགེ་རྒན་ཚོ་ལ་ཡ་ཅིག་ཏག་ཏག་ཅིག་འགྱུར་བ་མེད་པ་ཅིག་སླེབས་ཐུབ་ཡ། ཨ་ནི་ཕྲུ་གུ་ཚོ་ཡིན་ན་ཏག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 ་སླེབས་ཐུབ་ཡ་དེ་ཚང་མ་ཅིག་ཕ་མ་ཚོའི་རྒྱབ་སྐྱོར་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད། ཕ་མས་དེ་ལ་ཡ་ཅིག་རྒྱབ་སྐྱོར་དང་ཕ་མས་སློབ་གྲྭ་དེ་ལ་ཡ་དགའ་ཞེན་བྱེད་ཡ། དེ་ཚོ་ཞེ་དྲག་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་སློབ་གྲྭ་དེ་ཅིག་གྲུབ་འབྲས་དེ་ག་ལ་གང་འཚམ་ཅིག་ལོ་རེ་དང་མི་འདྲ་བའི་ཅིག་དང་ག་རེ་ཟེར་ཅིག་རྡོག་རྡོག་ཅིག་བསྡད་ཐུབ་ཡ་རེད་དེ། བོད་སྐད་གནས་སྟངས་གཅིག་དེ་ཕ་མ་ཚོའི་དངོས་གནས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་ཕ་མ་ཚོའི་སློབ་གྲྭ་དང་ཐག་ཉེ་པོ་ཞེ་དྲག་རེད་ལ། ཁག་པོ་ཞིག་མེད་པ་ཡིན་ན། ད་མེད་པ་རང་རེད། ཁྱོན་ནས་དེ་བས་ཀྱང་སྣང་བ་ཐོས་ཡོད་མ་རེད། མེད་པ་དང་ཡོད་པ་བྱས་ན་ཡོད་པ་ལྡབ་གཅིག་ཡག་པ་རེད། མ་མཐའ་ས་ལ་ད་འདི་ནང་ལ་ཡ་གཅིག་བོད་སྐད་ཀྱི་ཚིག་ཅིག་ཐོས་འགྲོ་གི་རེད། ཀ་ཁ་ག་ང་ཡིན་ན་འདྲ་ག་རེ་ཡིན་པ་ཡིན་ན་ཅིག་ཐོས་འགྲོ་གི་རེད། གཅིག་འདི་ནང་ལ་ཡ་གཅིག་དགེ་རྒན་གཅིག་གིས་གཅིག་བོད་སྐད་ཅིག་གི་ཐོག་ནས་ཅིག་སློབ་གསོ་ཞིག་རྒྱག་ཡོང་གི་རེད། ཨ་ནི་སྤུ་གུ་དེ་ཚོ་ཁོ་རང་ཚོ་འཛོམས་པའི་ཁ་ཐུག་ལ་ཡ་ཅིག་སྐད་རྒྱག་ཡ་དེ་ཁག་པོ་ད་ཞི་བར་ད་ཁོང་ཚོ་རྦད་དེ་གོམས་གཤིས་ཁོ་རང་ཆགས་ཚར་དུས། ཨ་ནི་དེའི་ནང་ལ་ཡ་མ་མཐའ་ས་ལ་ད་གང་ལྟར་དེའི་ནང་ལ་ཁོང་ཚོ་ལ་ཅིག་འདུ་འཛོམས་འདྲ་པོ་ཞིག་བྱུང་ཡོང་དུས་དེའི་ནང་ལ་ཡ་ཅིག་གང་ལྟར་ཅིག་སྤྱི་ཚོགས་འདྲ་པོ་ཆུང་ཆུང་ཆགས་ཡོང་གི་དེའི་ནང་ལ་ཡ། འོ་དེ་བྱས་ནས་ཕན་ཐོགས་ད་100%ཡོད་རེད་ད་དེ། ད་འདི་རེད། ངས་དུས་རྒྱུན་ང་ཚོ་དགེ་རྒན་དང་ད་ལས་བྱེད་ཚོ་ད་ག་སེ་སྐུལ་ཚིག་དང་སྦྲགས་ནས་ཞུས་ཡོད། ང་ཚོ་འཛིན་གྲྭ་གཅིག་མ་ཚོགས་པ་ཡིན་ན་ཡང་བོད་རིགས་རིག་གནས་སྐྱེད་ཚལ་ཁང་ལ་སྤུ་གུ་འཛོམས་པ་ཙམ་གྱིས་སྤུ་གུ་ལ་ཞེ་པོ་སློབ་སྦྱོང་ཤེས་ཀྱི་ཡོད་རེད་ཟེར་དེ་ཞུ་གི་ཡོད། ག་རེ་བྱས་ན་ སྤུ་གུའི་སེམས་ཁམས་དེ་གཅིག་པ་རེད་བ། ང་ཚོ་མི་རྒན་པ་ར་ཞིག་ཡིན་ནས་སོ་སོའི་གྲོགས་པོ་གྲོགས་མོ་མཉམ་དུ་ཐུག་དེ་འདྲས་ཇ་ར་བཏུང་མཉམ་དུ་ཧ་ཧུ་ཟེར་བསྡད་ཡོད་ན། ཉི་མ་མང་པོ་སྡུག་པོ་རྐྱང་བྱས་དཀའ་ངལ་ཅིག་ནང་ལྷུང་བསྡད་ནས་དེ་དུས་ཙམ་པ་དཀའ་ངལ་ཚང་མ་སེལ་འགྲོ་གི་རེད་བ། འོ་ད་དེ་ནང་བཞིན་ང་ཚོ་སློབ་ཕྲུག་མང་པོ་ཅིག་ཨ་ནི་སོ་སོ་རྒྱུན་ལྡན་སོ་སོའི་སློབ་གྲྭའི་ནང་ལ་གཞི་རིམ་སློབ་གྲྭའི་ནང་འགྲོ། གཟའ་སྤེན་པ་ཉི་མ་བོད་པ་རྐྱང་ཅིག་ཚུར་མཇལ་ཡོང་དུས་ཙམ་པ་ཁོ་རང་ཚོ་གྲོགས་པོ་ར་ཆགས་འགྲོ་དོ། ཨ་ནི་ཨ་ཅག་ཅོ་ཅོ་ཨ་ནི་འདི་འདྲས་ལབ་བྱས་ནས་ཁོ་རང་ཚོ་ནང་དུ་སེམས་ཁམས་གུ་ཡངས་པོ་ཞེ་པོ་ཆགས་འགྲོ་དོ། དེ་འདྲས་འདི་ཙམ་གྱིས་དེ་སྤུ་གུའི་ཤེས་ཡོན་སློབ་སྦྱོང་ཐོག་ལ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་རེད། གཙོ་བོ་སེམས་ཁམས་གུ་ཡངས་པོ་བྱུང་ནས་ཁོ་རང་བཞིན་གྱི་སློབ་སྦྱོང་ག་རེ་ཡིན་ནའི་འདི་ཕན་ཐོགས་ཡོང་། ཨོ་སི་ཀྲི་ལི་ཡ་ལ་ཡ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་བོད་མི་སྐྱབས་བཅོལ་བ་ཙམ་མ་རེད། བོད་པའི་སྐད་ཡིག་དེ་ནི་ཡང་དེ་ལ་ཡ་འཚོ་ཐབས་བྱེད་ཐུབ་ཡ། བོད་པའི་སྐད་ཡིག་དེ་རྒྱུན་འཛིན་བྱེད་ཐུབ་ཡ་གི་གོ་སྐབས་དེ་ལུང་པ་གཞན་དག་དང་མ་འདྲ་བའི་མཐུན་རྐྱེན་བཟང་པོ་ཞེ་པོ་ཅིག་ཡོད་རེད། གཞུང་རང་གི་མི་རིགས་ཀྱི་སྲིད་བྱུས་ཀྱི་ཐོག་ནས། དེ་སོང་དུས་སྲིད་བྱུས་འདི་ཡོད་པ་དང་ཨ་ནི་འདིའི་ནང་ལ་ཡ་ཕྱོགས་གཅིག་ནས་སྲིད་བྱུས་ཡག་པོ་ཡོད་པ། ཕྱོགས་གཞན་དག་ཅིག་ནས་བོད་མི་སྐྱབས་བཅོལ་བས་ཕ་གིའི་བོད་ཀྱི་སྐད་ཡིག་གི་གནས་ཚད་ཅིག་རོགས་ལ། ལུང་པ་གཞན་དག་དང་མ་འདྲ་བོད་མང་ཆེ་བ་བོད་ལ་འཁྲུངས་སྐྱོར་སོང་ཡོང་དུས་དེ་ལས་བོད་སྐད་ཡིག་གི་རྨང་གཞི་དཔེ་ཡག་པོ་རེད། དེའི་ནང་ལོགས་ལ་ཡ་ཨ་ནི་བོད་པའི་ག་རེ་ཟེར་གྱི་རེད། ད་འདི་ཤེས་ཡོན་ཅན་རྩོམ་པ་པོ་དགེ་རྒན་མང་པོ་ཞེ་དྲག་ཡོད་རེད། དེ་སོང་དུས་གོ་སྐབས་འདི་འདྲའི་ཅིག་ནང་ལ་ཡ་ད་ཅིག་སྲིད་བྱུས་འདི་འདྲའི་ཡག་པོ་ཡོད་དུས་ཅིག་ནང་ལ་ཡ་ཨ་ནི་ཅིག་འདིའི་ཅིག་ལས་ཀ་འདི་ནང་ལོགས་ལ་ཡ་བོད་རིགས་མཐུན་ཚོགས་ཀྱི་ས་གནས་བོད་རིགས་མཐུན་ཚོགས་དང་དང་བླངས་དགེ་རྒན་གྱི་ད་དཔུང་ཁག་གཅིག་པོ་ལ་ཡ་བཞག་མ་བཞག་པ་བྱས་བྱས་འདི་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། དོན་གཅོད་ཡིན་ན་རེད། སྤྱི་འཐུས་ཡིན་ན་སོ་སོ་སོའི་གནས་རིམ་གྱི་ཐོག་ནས་རོགས་པ་བྱེད་དགོས་པ་དང་མཐུན་རྐྱེན་བསྐྲུན་དགོས་པ་དེ་འབད་བརྩོན་ཞུ་དགོས་པ་དེ་ཨ་ནི་ངས་གལ་ཆེན་པོ་རེད་ཅིག་མཐོང་གི་འདུག་ལྷག་པར་དུ་ཅིག་ང་རང་གི་རེ་བ་རེ་ཅིག་བྱས་སོང་ན་འདིའི་ཐོག་ལ་ཡ་ཅིག་ཤེས་རིག་བཀའ་བློན་ཚུར་ཅིག་ཕེབས། ཨ་ནི་ང་ཚོ་ཤེས་རིག་ཐོག་ནས་དངོས་གནས་ཀྱི་ཨོ་སི་ཀྲི་ལི་ཡ་གཞུང་གི་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་ཡ་ང་ནས་ང་ཚོས་མཐུན་རྐྱེན་རེ་ཅིག་ག་ཚོད་བསྐྲུན་དགོས་ཀྱི་འདུག་ཨ་ནི་དེ་མ་ཡིན་པའི་འདིའི་ནང་ལ་ཡ་ནིའུ་སའུཐ་ཝེལ་མངའ་སྡེའི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་འདི་ཨ་ནི་གཞུང་འབྲེལ་ཐོག་ནས་ངོས་ལེན་ཡོད་པ་འདི་བཟོ་ཡ་ཐོག་ལ་ཡ་ད་ལྟ་གཞི་རིམ་སློབ་གྲྭ་ཁག་ལ་ངོས་ལེན་ཡོད་པ་བཟོ་ཡ་ཐོག་ལ་ཡ་སློབ་གྲྭ་འདི་གའི་ཚང་མ་གཅིག་གྱུར་བཟོ་དགོས་རེད། ནིའུ་སའུཐ་ཝེལ་མངའ་སྡེའི་ནང་ཡོད་པའི་ནིའུ་ཁ་སལ་རེད། ནོ་ར་རེད། འདི་གའི་ཚང་མ་གཅིག་གྱུར་བཟོས་བྱས་དེའི་ཐོག་ནས་སྐད་ཡིག་གཅིག་གི་ཐོག་ལ་མར་མཐུན་རྐྱེན་དང་ངོས་ལེན་འགྲོ་གི་ཡོད་དུས་དེའི་ཐོག་ལ་ཡ་དེ་ནང་ཡ་ཨ་ནི་སློབ་གྲྭ་འདིའི་རིག་གནས་སྐྱེད་ཚལ་ཁང་ལ་ད་ལྟ་ཡོད་བཞིན་པའི་ཅིག་སྒྲིག་གཞི་ཡིན་ན་རེད། ལམ་ལུགས་ཡིན་ན་རེད། འདི་གའི་ཚང་མ་ཅིག་ཨ་ནི་སིད་ནི་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་ཕར་ཅིག་ཁྱབ་ཐུབ་མཁན་ཅིག་ཁྱབ་བྱས་ཅིག་སྐད་ཡིག་དེ་ཚོ་ཚང་མ་གཅིག་གྱུར་གྱི་སྒྲོམ་གཞི་དང་བྱེད་སྒོ་དེ་ཚོ་གཅིག་གྱུར་བསྡད་ཐུབ་ཡ། དེ་ཕ་གིར་ག་རེ་ཟེར་ན་ནི་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་བྱས་བྱས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་སྲིད་བྱུས་དང་ལངས་ཕྱོགས་ལོ་རྒྱུས་དང་ཆབ་སྲིད་ཀྱི་གནས་སྟངས་ཚང་མའི་ཐོག་ལ་མར་འགྲོ་ཐུབ་མཁན་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེའི་ཐོག་ལ་ཡ་ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་གཞུང་དང་མང་ཚོགས་དང་ཚང་མའི་ཐོག་ནས་འདི་བྱེད་ཡ། ལྷག་པར་དུ་འདིའི་ནང་ལོགས་ལ་ཡ་རྩོམ་པ་པོ་མང་པོ་ཞེ་དྲག་ཡོད་རེད། རྩོམ་པ་པོ་འདི་གའི་ཆ་བཞག་ན་ད་མི་ཐོག་འདི་འདྲས་ཅིག་ཡང་བསྐྱར་ཅིག་ང་ཚོས་འདི་ལ་ཡ་ཕ་གིར་གསོ་སྐྱོང་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། ཁོང་ཚོ་སྟོང་ཕ་གིར་ག་རེ་སོང་པ་ཟེར་ན་སྟོང་ཚར་བ་རང་རེད། དེ་སོང་དུས་དུས་ཚོད་ལ་ཡིན་ན་ཡང་ཅིག་བདག་པོ་རྒྱག་ཐུབ་ཡ། དེ་སོང་འདི་འདྲས་ཅིག་ད་མ་འོངས་པ་ལ་ཡ་དེའི་ཐོག་ལ་ཡ་ཅིག་གཞུང་དང་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདི་ཚོའི་ཐོག་ནས་རོགས་པ་དང་འདི་སྲིད་བྱུས་འདི་གཟིགས་པ་ཡིན་ན་དཔེ་མ་སྲིད་ཡག་པོ་རེད་བསམ་བསམ་དྲན་འདུག་སྤྱིར་བཏང་མི་རིགས་གང་ཞིག་གི་སྐད་ཡིག་དེ་མི་རིགས་རང་ཉིད་ཀྱི་ཁྲོད་ལ་ཡ་བེད་སྤྱོད་ཉུང་ཉུང་ཆགས་པ་དང་། ཡང་མི་རིགས་གཞན་གྱི་སྐད་ཡིག་གི་ཤུགས་རྐྱེན་འོག་ལ་ཡ་ཕྱིན་པ་ཡིན་ན། མི་རིགས་དེ་གི་སྐད་ཡིག་རྩ་བརླག་འགྲོ་ཡ་གི་ཉེན་ཁ་བརྩི་གི་ཡོད་རེད། ང་ཚོ་བོད་མི་ཚོར་མཚོན་པ་ཡིན་ན། བོད་ཀྱི་སྐད་ཡིག་དེ་ཨ་ནི་ཕན་ཚུན་གོ་བརྡ་སྤྲོད་ཡ་གི་བརྒྱུད་ལམ་ཙམ་ཞིག་མ་རེད། སྐད་ཡིག་དེ་ལ་ཡ་བརྟེན་བྱས་ང་རང་ཚོ་ངོ་བོ་མཚོན་པའི་ཆོས་དང་རིག་གཞུང་རྒྱུན་འཛིན་ཐུབ་པ་ཙམ་མ་ཟད། མི་རིགས་ཀྱི་ཆིག་སྒྲིལ་ཡོང་རྒྱུའི་ཤུགས་རྐྱེན་ཡང་གཙོ་བོ་ཆགས་ཀྱི་ཡོད་སྟབས། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ཚང་མས་ཐུགས་འགན་བཞེས་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨོ་སི་ཀྲི་ལི་ཡ་གྲོང་ཁྱེར་སིད་ནི་གི་གཟའ་མཇུག་སློབ་གྲྭ་ནང་ལ་ད་དང་དུ་བླངས་ནས་དགེ་རྒན་གནང་མཁན་རེད། ད་ག་ནང་བཞིན་ད་སོ་སོའི་འགན་ཁུར་བཞེས་ནས་ཨ་ནི་ཕ་མ་ཚོ་གི་ཕྱག་ལས་གནང་མཁན་ཚང་མ་ལ་ངས་བཀའ་ཤག་ཚབ་བྱས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཟེར་ན་ད་ང་ཚོ་ཚང་མས་ཀྱི་བོད་པའི་གི་རིག་གཞུང་སྐད་ཡིག་འདི་མི་ཉམས་གོང་འཕེལ་བྱེད་ཡ་འདི་ང་ཚོ་ཚང་མའི་རྩ་ཆེ་བའི་འགན་རེད། གང་ཟེར་ན་བོད་མི་གི་མི་རིགས་ཀྱི་ངོ་བོ་མ་བརླག་ཡ་འདི་ཧ་ལས་པའི་འགན་ཆེན་པོ་ཞིག་རེད། འདིའི་ཐོག་ལ་ད་གཟའ་མཇུག་སློབ་གྲྭའི་བརྒྱུད་ནས་ཨ་ནི་ང་ཚོའི་བོད་རིགས་སྤུ་གུ་ཚོ་ལ་ཨ་ནི་བོད་ཡིག་བོད་སྐད་གཞས་སྣ་བསླབ་ཡ་འདི་ལས་འགན་རྩ་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ད་ལྟ་བར་དུ་ཕ་མ་ཚོ་རེད། དགེ་རྒན་ཚོ། ཨ་ནི་ཀློག་དེབ་བཟོ་མཁན་ཚོ་གིས་ཧུར་ཐག་པ་དང་གནང་བཞག་གནང་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ན་འགྲེང་བུ་ཅ་འི། ཨ་འགྲེང་བུ་ཨི། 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 ཨ་ན་ན་རོ་ཅ་འོ། ཨ་ན་རོ་ཨོ། ཨ་ན་རོ་ཨོ།